ད་ནི་དཔེར་ན་ཐུབ་བསྟན་ཐོགས་མེད་འདྲ་པོ་ཅིག་ཆ་བཞག་པ་ཡིན་ན། སོ་སོ་འདྲ་པོ་ཅིག་འགྱུར་པ་ཡིན་ད་ཅིག་ཁོ་རང་འདྲ་པོ་ཐུབ་བསྟན་ཐོགས་མེད་འདྲ་པོ་ཆ་བཞག་ན་གནོད་བྱེད་གྲྭ་ཚང་གི་གྲྭ་ཟུར་རེད་བ། རྒྱལ་བ་རིན་པོ་ཆེ་སྐུ་སྲུང་བ་བུ་མོ་གཅིག་དེ་སོ་སོ་གྲྭ་པ་ཡིན་ཁ་ལ་ཕར་གྲྭ་པ་དེ་ཕར་བསྡད། སྐུ་སྲུང་བ་དེ་ཕར་གྲྭ་པ་དེ་ལ་འཁྲིག་པ་སྤྱོད་རེད་བ། ཨ་ནི་བུ་མོ་དེ་ལ་ཡང་འཁྲིག་པ་སྤྱོད་བྱས་ནས། ཨ་ནི་གྲྭ་ཆས་གྱོན་གྱོན་ཁ་ལ་ལོ་གཅིག་ལྷག་ཙམ་ཅིག་ད་དུང་གནོད་བྱེད་གྲྭ་ཚང་ལ་སྡོད་འདུག་ར། གྲྭ་ཆས་གྱོན་ནས། རེད་བ། དེ་ཡོངས་གྲགས་རེད་བ། ད་དེ། དེ་ཡིན་སོང་ཙང་དེ་ལ་ཡང་གནད་འགག་ག་ཡ་ཀུ་ཅིག་མེད་པ། ཁོས་གི་དེ་བཟང་སྤྱོད་དང་ཡ་རབས་ཆགས་པ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་ཡིན་ན་ཅིག་བྱས་ཤག་ཟེར་ནས་བཟང་སྤྱོད་དང་འགལ་འདུག་ཟེར་ན། དེ་ལབ་མཁན་ཁོ་ན་ཏག་ཏག་ཡི་རྩ་བ་ལ་ཡིན་འདོད་འདི་ཡོད་མ་རེད། ཐུབ་བསྟན་ཐོགས་མེད་འདྲ་པོ་ཅིག་ཆ་བཞག་པ་ཡིན་ན་གྲྭ་པ་བསྡད་བྱས་ལོ་གཅིག་ལྷག་ཙམ་ཅིག་གྲྭ་ཆས་གྱོན་གནོད་བྱེད་གྲྭ་ཚང་ཚོགས་ཚོགས་སྡོད་འདུག་བ། ཕྱི་ལ་འགྲོ་ས་མ་རག་ནས། རྗེས་ལ་ཕྱི་ལ་ཚུར་ཡོང་ནས་ཕྱི་རྒྱལ་ལ་ཚུར་ཡོང་ནས་བུ་མོ་དེ་ལ་མཉམ་དུ་ཡོད་རེད་བ། ག་ཅིག་བྱས་ནས་ཨ་ཡེ་ཚུར་ཡོང་། ཨ་རི་སླེབས་ནས་ཡང་དབྱིན་ཇི་སྐྱེ་དམན་ཅིག་དང་དགའ་པོ་བྱས། དེ་འདྲ་བྱས་ནས་དེ་ཉིད་བུ་མོ་དེ་ད་རྗེས་ལ་རང་ཤི་རྒྱག་དགོས་པ་བྱུང་བ་རེད་བ། བུ་མོ་དེ་ད་དོན་དག་ལ་ལྟོས་ན་ཐུབ་བསྟན་ཐོགས་མེད་ཀྱི་སྲས་པ་དེ་གཅིག་པ་རེད་བ། བུ་མོ་དེ་ལ་དང་པོ་ལ་ཡ་ནི་ཕ་མ་དེ་ཚོ་གིས་ཁྱོད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡར་བཏང་དུས་ཙམ་པ་ལ་ཡ་ཁྱོད་ཡུལ་གྱི་གནོད་བྱེད་གྲྭ་ཚང་གི་གྲྭ་པ་བསྡད། ད་ཁྱོད་གཅིག་རེད་མ་རེད་ཟེར་ཕ་མ་ཚོ་གིས་ཚོགས་གཏོང་ཞེ་པོ་བཏང་འདུག་བུ་མོ་དེ་ལ་བཏང་བ་རེད་ཟེར་གྱི་འདུག་ཁྱོད་ཞབས་འདྲེན་རེད་ཟེར་ནས་ཕ་མ་ཚོ། ད་ཁོ་མཉམ་དུ་སྡོད་ཚར་ནས་ཡང་བསྐྱར་ཁོའི་བུ་མོ་དེ་གཡུག་བྱས་དབྱིན་ཇི་སྐྱེ་དམན་དང་དགའ་པོ་བྱས་རེད་བ། དེ་འདྲ་ཡིན་དུས་བུ་མོ་གི་སྡུག་གིས་ཉན་མ་ཆོག་ནས་བུ་མོ་དེ་རང་ཤི་རྒྱག་ནས་ཤི་བ་རེད་བ། ད་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་རེད་བ་མ་གཏོགས་ཀྱི་ང་ཚོ་ཡར་ལས་བལྟས་ནས་ཐུབ་བསྟན་ཐོགས་མེད་ལ་མ་དགའ་བ་བྱེད་དགོས་ཡ་གི་གནས་སྟངས་གང་མ་རེད། ང་ཐུབ་བསྟན་ཐོགས་མེད་ལ་མི་དགའ་བ་བྱེད་དགོས་ཡ་གལ་དགོས་ཀྱི་མེད། བྱས་ཙང་ནི་སོ་སོ་བཟང་སྤྱོད་དང་པུ་ར་དང་ཕར་འགལ་བྱས། ཨ་ནི་མི་ལ་ཡང་བཟང་སྤྱོད་འགལ་གྱི་འདུག་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ལས་འདོད་དགོས་མ་རེད། ང་ཚོ་རྒྱ་ཆེའི་མི་མང་གིས་དེ་ཚོ་མཁྱེན་དགོས་ཡ་ཧ་ཅང་གལ་ཆེན་པོ་རེད། སྤྱི་ཚོགས་ནང་ཡང་དེ་འདྲའི་གོ་གི་ཡོད་ན་མེད་ན་བསམ་གྱི་འདུག་རེད་བ། དེ་ཚོ་གོ་དགོས་ཡ་དེ་མཁྱེན་དགོས་ཡ་དེ་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་ད་དེ་ག་ནང་བཞིན་གྱི་ད་ཁ་སང་ང་ཚོའི་འདི་ནས་མ་ཡོད་ཀ་ཅན་ད་ཁ་སང་དེ་ག་ནས་མ་ཅིག་འོང་འདུག་གི་འདུག་བ། རྡ་རམ་ས་ལ་པ་བྱས་འགྲོ་བསམ་ཡས་ས་འདྲ་འདྲ་བྱས་ནས་ཡོད་ཀ་ཅན། ཧོང་ཏུང་ཁོང་ཚོ་རེད། ཁོ་ན་སེ་ར་བྱས་ཧོང་ཏུང་ཁོང་ཚོ་རེད། སྙིང་རྗེ། གྲྭ་པ་བྱས་ན་གྲྭ་པ་ཤ་མ་འདྲེས་ལ་ཡ་རེད། ས་རྒན་པ་དེ་འདྲ་གས་མ་རེད། ཨ་ནི་སློབ་སྦྱོང་ནི་གས་ཀུ་ཅིག་ཆོད་ཡོད་མ་རེད་ཟེར་གི་འདུག་བ། ཨ་ནི་ཡོད་ཀ་ཅན་གྱི་སྔོན་མ་སྐོར་ལ་ཁོ་རང་གི་དྲ་རྒྱ་སྒང་ལ་སྐད་ཆ་ག་རེ་བཤད་འདུག་གི་རེད། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་དྲ་རྒྱ་སྒང་ལ་མ་ཨོ་སེ་ར་ལ་མ་དང་ཕེབས་ཡི་སྐབས་ལ་ཡ། ཨ་ནི་སེ་ར་ལ་ཡ་གྲྭ་པ་འདུས་འཛོམས་དང་དེ་ཚོ་ལ་ཡ། ཨ་ནི་ཕྱོགས་གཅིག་གི་གྲྭ་པ་མ་གཏོགས་ཡོད་མ་རེད། ཕྱོགས་གཉིས་ཀྱི་གྲྭ་པ་ཡོད་མ་རེད། ཡོང་མཁན་ཡོད་མ་རེད། ཕྱོགས་གཅིག་གི་གྲྭ་པ་མ་གཏོགས་ཡོད་མ་རེད། ཕྱོགས་གཉིས་ཀྱི་གྲྭ་པ་ཡོང་མཁན་ཡོད་མ་རེད་ཟེར་ནས་ཁོ་རང་རྟག་པར་གྱི་དེ་འདྲ་རྐྱང་རྐྱང་ལབ་འདུག་གི་རེད་དྲ་རྒྱ་ནང་ལ། ཨ་ནི་ང་ཚོ་ད་ཁོང་ཚན་གྱི་འདྲ་པོ་ཅིག་ཡིན་སོང་ཙང་མ་འགྲོ་རང་འགྲོ་རེད་མ་གཏོགས་གི། ཕྱོགས་གཅིག་གི་ད་གྲྭ་པ་མ་གཏོགས་གི། ཨ་ནི་མདོ་སྟོད་ཀྱི་གྲྭ་པ་མ་གཏོགས་གི། ཨ་ནི་མདོ་སྨད་དང་དབུས་གཙང་གཉིས་ཀྱི་གྲྭ་པ་དེ་ཚོ་གང་ག་ལོ། བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་སྐབས་ལ་སླེབས་ཡོད་མ་རེད་ཟེར་ཁོ་རང་སྐད་ཆ་དེ་དུས་དང་རྣམ་པ་ཀུན་ཏུ་བཤད་འདུག་གི་རེད། རེད་བ། སོ་སོའི་སྐད་ཆ་དེ་འདྲ་ཡི་བཤད་འདུག་མཁན་དང་སོ་སོའི་གྲྭ་ཚང་ལ་ཡང་དམའ་འབེབས་དང་ཟུར་ཟ་བྱས་འདུག་མཁན་གྱི་མི་དེ་འདྲ་ཅིག་རེད་བ། མི་དེ་འདྲ་ཅིག་ལ་ཡ་ནི་གྲྭ་ཚང་གི་གྲྭ་པ་ཡིན་ན་རེད། གྲྭ་ཚང་གི་བླ་མ་ཡིན་ན་རེད། གྲྭ་ཚང་གི་ཕྱག་མཛོད་ཡིན་ན་རེད། མཁན་པོ་ཡིན་ན་གང་ག་གི་དེ་མི་དེ་འདྲ་འདྲ་པོ་ཕེབས་མ་གཏོགས་ཀྱི་དེ་ཚོ་ལ་ཡ་ཨ་ནི་དགའ་པོ་བྱེད་ཡ་དང་བདག་པོ་བྱེད་ཡ་དང་དེ་ལ་ཡ་བྱམས་པོ་བྱེད་ཡ་དེ་སུ་ཡིན་ན་བྱེད་སྙིང་བྲོ་གི་མ་རེད། བྱས་ཙང་ག་ད་དེ་ཉིད་སོ་སོའི་ཨོ་ཟོ་ག་རེ་ཟེར་གི་རེད། བསད་པའི་གི་ཤ་དེ་སོ་སོས་མ་འདོད་བཞིན་དུ་སོ་སོས་ཟ་རྒྱུ་རེད་མ་གཏོགས་ད་དེ་ལ་བྱེད་ཡ་གང་ཡང་མི་འདུག་བ། རེད་བ། ན་ན་ཅི་ལ་བདག་པོ་མ་བྱུང་ན་རི་རི་བོ་ལ་འོ་བརྒྱལ་ཐུག་ཡོང་ད་ཟེར་ཡ་དེ་ང་ཚོ་གི་གཏམ་དཔེ་ཡོད་རེད་བ། དེ་རེད། ད་སོ་སོ་སེ་ར་ནང་རེད་ཆ་བཞག་པ་ཡིན་ན་སོ་སོ་ལ་ཡ་བྱེད་མཁན་ཡོད་མ་རེད། ཡ་བྱེད་གི་མ་རེད། སུ་ཡིན་ན་ཡ་བྱེད་གི་མ་རེད་བ། སོ་སོའི་གྲྭ་ཚང་ལ་དམའ་འབེབས་དང་ཟུར་ཟ་རྐྱང་རྐྱང་བྱས་འདུག་མཁན་གྱི་མི་དེ་འདྲ་འདྲ་པོ་དེ་ཨ་གྲྭ་ཚང་གྲྭ་པ་སུ་ཡིན་ན་དགའ་གི་མ་རེད་བ། མ་རེད་པས། ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། ཨ་ནི་ཅིག་གཞན་དག་སུ་ཡིན་ན་ང་རང་ཚོ་བོད་པ་གི་རི་རྒྱུད་ཡིན་ན་རེད། སུ་ཡིན་ན་དགའ་གི་མ་རེད། ད་ག་རེ་བྱས་ནས་དགའ་གི་རེད་དེ་ལ། དགའ་པོ་བྱེད་གི་མ་རེད་བ། ད་དེ་དགའ་པོ་མ་བྱས་དུས་དེ་ཉིད་དེ་རེད། ད་ངུ་ཡག་གི་དུས་ཚོད་སླེབས་ཡོང་འདུག་བ། དེ་རེད། ད་ངུ་རྒྱུ་རེད་མ་གཏོགས་བྱེད་ཡ་གལ་ཀུ་ཅིག་ཡོད་མ་རེད་ད། གལ་ཀུ་ཅིག་སེ་ར་ཐེག་ཆེན་གླིང་གི་ཡ་གྱལ་གྱི་ནང་ནས་ཡ་སེ་ར་བྱེས་པ་གྲྭ་ཚང་ཟེར་མཁན་དེ་གདན་ས་གསུམ་གྱི་ནང་ནས་ཡ་འབུར་དུ་ཐོན་ནས་ངེད་ཀྱི་དངོས་གནས་དྲང་གནས་དེ། སློབ་སྦྱོང་རེད། གང་ཞིག་གཅིག་གི་ཐོག་ལ་ཡ་འབུར་དུ་ཐོན་ནས་ངེད་ཀྱི་གྲྭ་ཚང་དེ་འདྲ་ཅིག་རེད། ད་ལྟ་འདྲ་པོ་ཆ་བཞག་ན་དགའ་ལྡན་ཁྲི་རིན་པོ་ཆེ་ཤར་བྱང་གི་ཆོས་ཤར་བྱང་གི་བྱང་དུ་ཆོས་རྒྱལ་འདྲ་པོ་དེ་ཚོ་གང་ག་ལ་ཨེ་དེ་རེད། སེ་ར་བྱེས་ནས་རེད། དེ་འདྲ་འདྲ་པོ་གྲྭ་ཚང་གི་མཁས་པ་གི་སངས་རྒྱས་ཀྱི་བསྟན་པའི་གི་སྲོག་ཤིང་འདྲ་པོ་ཡོང་བསྡད་ས་གི་གྲྭ་ཚང་དེ་འདྲ་ཅིག་ལ་ཡ་ཁོས་དམའ་འབེབས་དང་ཟུར་ཟ་དང་དམའ་འབེབས་དང་ཁ་ལྟ་བུ་ལྟ་བུ་རེ་གི་གཏོང་བསྡད་པ་ཡིན་ན། ཁོ་ལམ་འགྲོ་ཡོང་གི་མ་རེད། ད་ལམ་འགྲོ་མི་ཡོང་བ་གི་ལྟས་དེ་སླེབས་ཚར་འདུག་ད་ངུ་དགོས་མི་ཐུག་འདུག་ཉི་མ་གཅིག་ཤི་འདུག་གི་རེད། དེ་མ་གཏོགས་ཤི་མ་རེད། ཁོ་ཉི་མ་གཅིག་ཤི་རྒྱུ་རེད་མ་གཏོགས་དེ་མ་གཏོགས་བྱེད་ཡ་གལ་ཀུ་ཅིག་ཡོད་མ་རེད། ཨོ་དེ་འདྲ་འདྲ་པོ་དེ་ཚོ་གི་མི་དེ་ཚོ་ལ་ཡ་ཨ་ནི་ང་ཚོས་དགའ་པོ་བྱེད་ཡ་ལ་ཡོད་མ་རེད་ལ། དགའ་པོ་བྱེད་དགོས་དོན་ག་ཡོད་མ་རེད། སོ་སོའི་གྲྭ་ཚང་དང་སོ་སོའི་གི་ཁ་ཕོ་ལ་ཡང་གདོང་རྒྱག་ཞུས་ནས་ངས། སོ་སོའི་སོ་སོའི་གི་གྲྭ་ཚང་ལ་ཡང་ཕོ་སྒོ་བཙུགས་ས་ལ་ཡང་ཁ་བཏང་དུ་ངེས་གི་མི་དེ། རེད་བ། ཨ་ནི་དེ་ལ་ཡང་དེ་མ་གཏོགས་བྱེད་ཡ་ག་ཀུ་ཅི་ཡོད་མ་རེད། དེ་ང་ཚོ་འཇིག་རྟེན་གི་ཆོས་ཉིད་རེད་དེ། སོ་སོས་ཡག་པོ་མ་བྱས་ན་སོ་སོ་ཡག་པོ་མི་ཡོང་བ་དེ་འཇིག་རྟེན་གི་འགྲོ་སྟངས་དེ་ག་རང་རེད། དེ་ཡིན་སོང་ཙང་། ཨ་ནི་ད། ཡོད་ག་ཅིག་འདྲ་པོ་ཆ་བཞག་པ་ནི་སོ་སོ་ངོ་ཡི་དོན་འདི་རེད་མ་གཏོགས་ངས་ག་ཀུ་ཅི། བྱེད་ཡ་ག་ཀུ་ཅི་ཡོད་མ་རེད་ཟེར། ངས་དེ་ད་རེས་དྲ་རྒྱ་འདི་སྒང་ལ་ངས་སྔོན་མ་ནས་ཁོ་རང་ལ་ཞུས་ཚར་ཡིན། ད་ཡོད་ག་ཅིག་ཁྱོད་ད་ལྟ། དྲ་རྒྱ་སྒང་ལ་འདྲ་མི་འདྲ་དེ་འདྲ་བཤད་མ་འདུག་ཁྱོད་གཡུག་ཤོག་མ་འོངས་པ་ལ་ཡང་ཁྱོད་རང་སྐྱིད་པོ་ལྷག་གི་རེད་ད། དེ་དུས་ཁྱོད་ངོ་འདི་ལྐུགས་རྡོ་ལ་ཐུག་ནས་ཁྱོད་ངོ་འདི་གོམ་ཆག་གི་རེད་ད་ཟེར་ནས་ངས་སྔོན་མ་ཡོད་ག་ཅིག་ལ་ཁོ་རང་དྲ་རྒྱ་སྒང་ལ་ལབ་ཚར་ཡིན། ཁོ་རང་ལ་ངས། ཁོ་ལ་ཞུས་ཚར་ཡིན། ཁོས་རྩ་བ་ལས་ནས་ཉོ་གི་མ་རེད། རེད་བ། སྡོད་ས་དཔལ་ཁོ་སྒང་ལ་སྡོད། མིག་ལ་ཐལ་བ་ཤོར། ཉི་མ་གནམ་གང་ཤར་སོ་གྲྭ་ཚང་དང་གདན་ས་ཁག་དང་དེ་འདྲ་ལ་ཁ་ལྕགས་ལྟར་གཏོང་། འོ་སྡོད་འདུག་གི་རེད། འོ་ད་ད་རེས་ཁོ་ངོ་འདི་གོམ་ཆག་འདུག་བ། ད་ངུ་གི་རེད། ཤི་གི་རེད་མ་རེད་གོ་ནས། འོ་དེ་རེད། དེ་ཡིན་སོང་ཙང་ང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་ར་མཁྱེན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། མི་དེ་གྱད་གྲོངས་ཏེ་ཕན་ཐོགས་མཁན་གྱི་མི་རྩ་བ་ལས་ནས་རེད་མི་འདུག་ཟེར་ནས་ངས་ད་རེས་དེ་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་བ་ཡིན་ན་སྔོན་མ་གོང་ལ་སྒོ་ལ་ཐག་ལ་དེ་བ་ལ་ཡ་སྤོ་མགོ་དཀར་པོ་ཅིག་ཡོད་རེད། དེ་གི་ཨ་ནི་ཁོ་སྤོ་མགོ་དཀར་པོ་དེ་རྒྱ་གར་གི་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་རེད། ཨ་ནི་ཡོད་ག་ཅན་ཟེར་མཁན་དེ་རྒྱ་མི་གི་སོ་པ་རེད་ཤག་ཟེར་ནས། ཁོ་གིས་ཁོ་ལ་ཡ་བརྟག་དཔྱད་བྱས་ཡོད་མང་པོ་ཅིག་སྐད་གཏོང་བྱས་ཡོད་རེད་ཟེར་ནས་སྔོན་མ་དྲ་རྒྱ་སྒང་ལ་ཡ་དེ་འདྲ་མང་པོ་བཤད་སོང་། ཨ་ནི་ཕལ་ཆེར་ད་གནས་ཚུལ་འདི་ཚོ་ལ་བལྟས་པ་ཡིན་ན་ཕལ་ཆེར་བདེན་མེད་ན་བསམ་བསམ་འདྲ་པོ་ཅིག་ཡོད་ག་ཅན་དེ་རྒྱ་མི་གི་ལས་ཀ་འདྲ་ཅིག་བྱེད་ཀྱི་ཡོད་མེད་ན་བསམ་བསམ་འདྲ་པོ་ཅིག་ང་ཚོ་བལྟས་ན་གནས་ཚུལ་འདི་ཚོ་ལ་བལྟས་ན་དོན་ཅིག་རྟོགས་ཐུབ་ཡག་གི་གནས་སྟངས་ཅིག་འདུག་བ། དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་གང་ག་གི་རྒྱ་ཆེའི་མི་མང་གང་ག་གི་མི་དེ་གྱད་གྲོངས་དེ་ལ་ང་ཚོ་གད་སྙིགས་འདི་ཚོ་ལ་ཡང་ང་ཚོ་ཡ་བྱེད་ཡ་དང་། ཕན་ཐོགས་ཡག་གི་མི་ཡོད་མ་རེད་ཟེར། དེ་ང་ཚོ་རྒྱ་ཆེའི་མི་མང་ཚང་མ་གི་ཡང་དངོས་གནས་དོ་སྣང་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ཁ་སང་ནིའུ་ཡོག་དང་ནིའུ་ཇར་སི་ལ་ཡ་ད་ལྟ་ཡང་བུ་མོ་འདྲ་པོ་ཁ་ཤས་ཀྱིས་ཆེད་ལས་ངན་འགྲོ་བྱས་ནས་ངོ་རྒོལ་རྒྱག་མཁན་འདྲ་པོ་དེ་འདྲ་སླེབས་འདུག་བ། དེ་ཚོ་རེད་དེ་ད་རྒྱ་གཞུང་ག་རེ་འདུག་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དེ་ཚོ་རེད་བ། དེ་རེད་ད། སྐྱབས་མགོན་རིན་པོ་ཆེ་གི་དོན་གཅོད་ལས་ཁུངས་ལ་ངོ་རྒོལ་རྒྱག་འགྲོ་དེ་ངའི་བུ་མོ་དེར་ཕྱིན་འདུག་བ། ཨ་ནི་ད་དེ་གྱད་གྲོངས་དེ་རེད། ད་དེ་གྱད་གྲོངས་དེ་ག་འདྲ་རེད་གང་འདྲ་རེད་ང་ཚོ་ཚང་མ་ཧ་གོ་དགོས་ཡ་ཅིག་གནད་དོན་ཅིག་འདུག་བ། ཨ་ནི་ཁོ་ཚོ་གི་བྱ་སྤྱོད་དེ་ག་རེ་རེད་ཟེར་ན་མངའ་རིས་པ་ལ་ཡ་མཐོང་ཆུང་བྱས་རེད། ངས་དྲང་མོ་བཤད་ཡིན་ད། མངའ་རིས་པ་གི་མི་གིས་མངའ་རིས་པ་ལ་ཡ་སོ་སོའི་གཟེངས་རྟགས་ཕུལ་རེད། མི་ཁོ་རང་ཚོ་གི་མཛད་སྒོ་བྱས་པ་རེད། རྒྱུ་ཡོད་ཡོད་ཀྱི་དངོས་གནས་བཤད་ཤ་རེད། ཤ་ཡོད་ཡོད་ཀྱི་ཤ་ཁུ་ཁུ་རེད། རེད་བ། མི་ཡི་དངོས་གནས་དྲང་གནས་དེ་སྐྱིད་པོ་གཏོང་ས་ལ་ཡ་མཛོ་མོ་ཡི་ས་གླང་སྐད་བྱུང་ནས་ང་ཚོ་དངོས་གནས་དྲང་གནས་ཁོ་ཚོས་གཟེངས་རྟགས་ཕུལ་སྐྱིད་པོ་གཏོང་ས་ལ་ང་ཚོ་ཇུས་གཏོགས་ག་རེ་ཡོད་རེད་བ། དེ་གི་བྱས་ཙང་ཁོ་ཚོས་ཟས་མ་ཆོད་མངའ་རིས་པ་ལ་ཡ་མཐོང་ཆུང་བྱས་ནས་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དང་དེ་ཚོ་རེད་དེ། བུ་མོ་དེ་ཚོ་སྐྲ་བརྙན་དེ་འདྲ་ཁ་ཤས་དེ་ཚོ་གི་རྒྱབ་སྐྱོར་བྱས་ནས་འགྲོ་ནས་རེད་བ། སྐྱེ་དམན་དེ་ཚོ་ནི་ད་དངོས་གནས་དྲང་གནས་དེ་སོ་སོའི་གི་དྲིན་ཕ་མ་མི་ཐུབ། ཆེན་ཧོ། སྡེ་དཔོན་སློབ་མི་ཐུབ། འོ་ད་ཁྲིན་ཧོ། ཟེར་གི་འཇིག་རྟེན་གྱི་དཔེ་ཡོད་རེད་བ། དྲིན་ཕ་མའི་ཁ་ལ་མི་ཉན་མཁན། འོ་ད་ཆེན་ནི་ཕ་ནང་ནི་ཕ་དངོས་གནས་ཤོར་འདུག་ཅོག་སྡེ་དཔོན་ལ་གི་ལ་ཁ་ལ་མི་ཉན་ནི་དངོས་གནས་དྲང་གནས་དེ་ཁྲིན་ལ་ཕ་ཤོར་འདུག་ཅོག་འོ་དེ་འདྲ་གི་བུ་མོ་དེ་འདྲ་རེད་འདུག་འཇུ་སྲིད་ཀྱི་དངོས་གནས་དྲང་གནས་དེ་ལུང་དང་བཙུགས་སྲིད་ཀྱི་ཞབས་ར་ཡོད་མཁན་གྱི་བུ་མོ་དེ་འདྲ་རེད་མི་འདུག་འོ་དེ་འདྲ་ཡིན་སོང་ཙང་དེ་ཚོ་གྲས་འདི་ལ་ཡ་ད་རྒྱབ་སྐྱོར་འདྲ་བོ་བྱས་ནས་ངས་དེ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་འདྲ་བོ་དེ་ཚོ་རེད་བ། འོ་དེ་འདྲ་ཡིན་སོང་ཙང་དེ་ཚོ་ལ་ཡ་ང་ཚོ་རྩ་བ་ལེན་ནས་མ་བལྟ་བ་བྱས། ཨ་ནི་རྒྱ་ཆེའི་མི་མང་ཁ་སང་དཔེ་མ་སྲིད་ཡག་པོ་ཕེབས་ཤག་ཡིན་ད་པ་ན་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ཐུགས་རྗེ་ཆེ། ཞེ་དྲག་ཡག་པོ་བྱུང་ཤག་ཁ་དྲི་ཚེ་རིང་ཟེར་ཞུ་ཡ་ཡིན། ད་འདི་ནང་དགའ་མཁན་ཡོད་ན་རེད། དགའ་མཁན་མེད་ན་ནི་ངས་སྐད་ཆ་འདི་ནི་དྲང་པོ་དྲང་ཐང་སྐད་ཆ་འདི་བཤད་གི་ཡོད། ད་ལགས་སོ། དེ་ག་རང་ཡིན་ད།